ནས་སྐུ་ཁམས་བཟང་། ལྷན་ཚོགས་ལྟད་མོ་ཆེན་པོ་འདུག་གས་ལགས། ད་ཡིན་ནའི་ལས་ལྷན་རྒྱས་ལ་ཡ་དྲན་སྐུལ་ཞུ་ཡ་བྱོས། གཟིགས་མོ་གཟིགས་དུས་གཙང་སྦྲར་དོ་སྣང་ཡག་པོ་གནང་ཨ། ད་གཟིགས་མོ་བ་མང་ཆེ་དེ་ཡག་པོ་ཡོད་དེ། ཡང་ཁ་ཤས་ཀྱི་ཡང་། སུ་ཐོག་ལ། འོ་དེ་རྒན་རྡོ་གྲགས་ལགས་རེད་འདུག་ཨ་ནི། དེ་ག་ནུ་བས་ནི། ང་དེ་ལྷན་རྒྱས་ལ་ཡ་གཟིགས་མོ་གཟིགས་དུས་གཙང་སྦྲར་དོ་སྣང་གནང་རོགས་གནང་ཞུ་དགོས་ད། སློབ་གསོ་དེ་ཡག་པོ་ཞེ་པོ་སྐྱོན་པ་ད་ནི། ཞུས་ཙང་བྱས། གཞན་མ་གཏོགས་ཡང་ཁ་ཤས་ཀྱིས་ཆུ་མཆོད་པའི་འགྱིག་དམ་དང་རྔན་པ་མཆོད་པའི་འགྱིག་ཤོག་དེ་ཚོ་ག་ས་ག་གཡུག་གནང་གི་འདུག་བ། ཨོ་ཙི་ལ། གནང་སྟངས་འདི་ཡག་པོ་ཁྱོན་མི་འདུག་ག། མི་དེ་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། རེད། ཨེ་འདྲ་གནང་མཁན་ག་བ་ཡོད་རེད་ཨ་ནི། ཞུས་ཙང་བྱས་ཨ་ནི། ད་དུང་ཁ་ཤས་ཀྱིས་ཁ་ཕྱིས་པའི་ཤོག་གུ་དེ་རང་ས་ཁོ་རང་གཡུག་གནང་གི་རེད། ཨོ་ཙི་ལ། མི་དེ་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། དེ་འདྲའི་བྱང་ཚད་དམའ་ལང་ནི། རེད་ཨེ་ནི། དེ་ལས་སྡུག་པ་ཅིག་ལ་ཡ་ཁ་ལུད་སྣ་ལུད་རང་ས་ཁོ་རང་གཡུག་རེད་ད། ཨོ་ཙི། མི་དེ་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། དེ་འདྲའི་ཚོར་རྟགས་ལ། བྱས་ཙང་བྱས། ཝེ་ཝེ་ཝེ་ཝེ། དུང་པའི་གང་ཚ་ཅིག་གཡུག་འགྲོ་ཡིན། ཁྱེད་རང་གད་སྙིགས་གཡུག་བྱས་ག་རེ་གནང་ག། ངས་གཡུག་མེད་ད། འོ་ན། འདུག་སེ་ཟག་སོང་། ད་དུང་མཐོང་འདོད་ཀྱི་མི་འདུག་ཡིན་ན་ཅི། ཨ་ཙི། བསོད་རྡོར་ལགས། ལགས། འདིའི་ཚད་ཀྱི་མ་རེད་ད། ཨོ། ད་དུང་སྤྱི་ཚོགས་སྟེང་གི་མི་ཁ་ཤས་ཀྱི་བྱེད་སྟངས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། ཨ་ལས་བྱེད་སྟངས་ག་རེ། དེ། ཁ་སང་ཞོགས་ཀས་ངས་ཇ་ཁང་ནང་ཕྱིན་པ་ཡིན་པ། ཨོ་ལེ། ཇ་ཁང་ནང་། ཇ་ཁང་ནང་ལ། ཇ་ཁང་ནང་ལ། དགོད་བྲོ་པོ་ག་རེ་འདུག་སྐྱོ་པོ་སོང་ད། ཇ་ཁང་ནང་ལ། ཨོ། མི་ཆོག་ད་འདུག། དེ་སྐྱེ་མ་ཤོད་ག་རེ་རེད་པས་ནི། གཙོ་བོ་འདི་མ་རེད་ད། འོ་ན། ཇ་ཁང་ནང་གི་མི་འདི་ཚོས། ཨོ། ཆོ་མེད་པའི་སྐད་ཆ་རྐྱང་བཤད་བྱས་དུས་ཚོད་ཆུ་ཚོད་2་ཚོད་3་ཚོད་རྦད་དེ་འཕྲོ་བརླག་བཏང་གི་ད། ཨོ་ཙི། ང་ནི་མི་འདི་ཚོའི་གྲས་མཐོང་ཁྱོན་ནས་འདོད་ཀྱི་མི་འདུག། རེད་པས། ཨོ། ཁྱེད་རང་གིས་ཇ་ཁང་ནང་མང་ལོས་བཞུགས་པ། ཉིན་གང་བསྡད་པ་ཡིན། འོ་འདི་དུས་ཚོད་འཕྲོ་བརླག་མ་རེད་པས་ནི། ཨ་ཙི། ངས་བརྟག་དཔྱད་བྱེད་བར་ད། ཨ་ལས་བརྟག་དཔྱད་ག་རེ་གནང་པ། དེ། ངའི་འགྲམ་དེ་ཅོག་ལ་ཅིག་གིས། ཨོ། འཁྲིས་ཀྱི་མི་ལ་སྣང་བ་ཁྱོན་ནས་མ་བཏང་བར་ཐ་མག་ཞེ་པོ་ཅིག་འཐེན་གི། ང་ནི་མི་འདི་ཚོའི་གྲས་མཐོང་ཁྱོན་ནས་འདོད་ཀྱི་མི་འདུག། ད་འཁྲིས་ཀྱི་མིའི་བདེ་ཐང་ལ་ཡ་བསམ་བློ་མ་བཏང་ཡས་དེ་ཚོ་ངས་མཐོང་འདོད་ཀྱི་མེད་ད། ཡིན་ནའི་ཁྱེད་རང་གིས་མཐོང་མ་འདོད་ནས་ལབ་ནུས་ཀྱི་འདུག་གས། ད་ལབ་བྱས་རྙོག་དྲ་བཟོ་རོགས་རེད། ཇུས་གཏོགས་མ་བྱས་ན་ཡག་གི་རེད། ཇུས་གཏོགས་མ་བྱས་ཙང་ངན་པ་ལངས་ཤོར་ཡོང་གི་བར་ད། བྱས་ན་ཁྱེད་རང་གིས་ཅོག་འདིར་ཅིག་ལབ་གནང་པས། ལབ་ཡིན་ད། ག་འདྲས། ངས། ཅོག་ཅོག་རང་གི་འཁྲིས་ཀྱི་མི་ལ་སྣང་བ་མ་བཏང་པ་བྱས་ཐ་མག་ད་ག་འདྲ་པོ་འཐེན་ན་ཡག་པོ་མི་འདུག་ག་ཞུས་པས། ཨེ་ཀྱེ། བསམ་ཕོད་པ་ཤོད་ཕོད་པ་ཡག་པོ་རེད་ད། ཡང་མི་ཅོག་དེ་ཡག་པོ་ཞིག་འདུག། ཨ་ལས། ཨ་ཙི། ག་ལ། དགོངས་པ་ཁྱོན་ནས་མ་ཚོམ་ནས་ང་རས་ནོར་བཞག་གསུང་གི། ཨོ་ཨོ་ཨོ། ཨ་ནི་ང་གཉིས་ངོ་ཤེས་ཟིག་དང་། ཨོ། ཅོག་གིས་ང་ཐ་མག་རེ་ཅིག་སྤྲད། ཨོ། ཨ་ནི་ང་གཉིས་ཅི་འདྲ་མི་འདྲ་བསྡད་པར་འདུག། ད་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 ཝེ། འདུག་སེ་ཅི་འདྲ་མི་འདྲ། ཨོ་ཐ་མག་གི་སྐྱོན་རེ་ཅིག་བཤད། ད་ག་རེ་ཚོར་བ་ད། ག་འདྲ་བ་ད། ཆོ་ཏོ་མེ་བཙའ་རྒྱག་རོགས་བྱེད་ཀྱི་ང་ནི། མཐོང་མ་འདོད་པའི་ལས་ཀ་མཉམ་དུ་གནང་མཁན་ཡོད་རེད་པས། དེའི་ཚད་ཀྱི་མ་རེད། ཨོ། དེ་ནས་ངས་ཇ་ཁང་ནས་མར་ཐོན་བྱས་ཁྲོམ་ལ་གོམ་པ་རྒྱབ་བྱས་ཕྱིན་པ་ཡིན་པ། ཨོ་ལེ་ཨོ་ལེ། མོ་ཊ་བཏང་མཁན་མི་དེ་ཚོ་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། ཡ་མོ་ཊས་ག་རེ་བྱེད་འདུག་གས། ང་ཚོ་རྒྱ་ལམ་འཕྲེད་བཅད་བཏང་དུས་རྡུང་ག་ལས་ཀྱི་འདུག་ག་ད། ཁོ་མི་ལ་རྡུང་ག་ཡོང་བྱས་ག་རེ་བྱེད་དགོས་རེད་པས་ནི། ངས་གློག་དམར་པོ་སྤར་དུས་ཕྱིན་ཙང་བྱས་པ་འདྲ། ཧ་ཙི། དེ་ནས་ཡང་ངས་སྤྱི་སྤྱོད་རླངས་འཁོར་ནང་བསྡད་བྱས་ཕྱིན་པ་ཡིན། ཨོ་ཨོ། དེ་སྤོ་ལགས་ཅིག་ཡར་ཚང་ཕེབས་སོང་། ཨོ་ལེ། མི་དེ་ཚོས་སྤོ་ལགས་དེ་བསྡད་ས་ཅི་ཡང་སྤྲད་མ་སོང་ང་། ཨོ་ཙི། ང་ནི་མི་དེ་ཚོའི་གྲས་མཐོང་ཁྱོན་ནས་འདོད་ཀྱི་མི་འདུག། ཨོ་ཙི། དངོས་གནས་བྱང་ཚད་སྐྱོ་པོ་རེད་འདུག་ག། རེད་ཡ་ནི། སྐབས་དེ་དུས་ང་ནི་སྤོ་ལགས་དེ་སྙིང་རྗེ། ཨོ། མི་དེ་ཚོ་ཁོང་ཁྲོ་ཟ་བྱས། ཨོ། ང་རང་རྐུབ་བཀྱག་ག་དེ་བསྡད་ཐུབ་ཡོད་པ་རེད་མི་འདུག། བྱས་ཙང་བྱས་ཁྱེད་རང་རྐུབ་བཀྱག། ཁྱེད་རང་རྐུབ་བཀྱག་ཡོད་རེད་པས། ཨོ། ཨ་ནི་ཁྱེད་རང་གི་རྐུབ་བཀྱག་དེ་སྤོ་ལགས་བྱས་མ་གནང་བྱས་ག་རེ་གནང་ག་ཡིན་ནི། འོ་དེ་དེ་བྱས་པ་རེད། དེ་ནས་ངས་ཡང་མོ་ཊ་བཏང་བྱས་ཕྱིན་པ་ཡིན། ཨོ་ལེ། ད་མདུན་གྱི་ལམ་ཁ་དེ་མོ་ཊས་རྦད་དེ་འགག་བྱས་འགྲོ་ས་ཁོ་རང་ཡོད་མ་རེད། ཨོ་ལེ། དེ། རྒྱབ་ལོགས་མོ་ཊ་བཏང་མཁན་དེ། ཨོ། ཏེ་སེ་དུང་བརྡ་རྒྱབ་བྱས། ཨོ། སུན་པོ་ཞེ་པོ་བཟོ་གི་ད། མི་དེ་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། ད་འདི་དངོས་གནས་སུན་པོ་ཡོད་རེད་ད། རེད་ཡ་ནི། ཨ་ནི་ཁྱེད་རང་གིས་མར་བབས་བྱས་ཅིག་ལབ་པས། ངས་ཁ་ནས་ད་གས་ལབ་མེད། འོ་ན། ངས་ལས་ཕར་ཏེ་བྱས་པས། ལ། ཁོས་ཚུར་ཏེ་ས། ངས་ཕར་ཏེ་བྱས་པས། ཏེ། ཏེ། ཏེ་ཏེ་རེ་ཏེ་ཏེ་ཏེ་རེ་ཏེ་རེ་ཏེ། ཁྱེད་རང་གཉིས་ཞེ་དོ་ཁ་སྐྱིད་དེ་སྟོད་གཞས་ཤིག་འཁྲབ་དེ་ཏག་ཏག་རེད་འདུག་ཨ་ནི། དེ་སུན་པོ་འདུག་མི་འདུག་ཨ་ནི། འོ་ན་ཁྱེད་རང་གི་ཏི་དེ་མི་སུན་གི་མ་རེད་པས། སུན་གི་མ་རེད། ག་རེ་ཡིན་ན། ངས་དེ་ཏི་ཡག་པོ་རེད་ད། ཏི་ཡག། ད་དེ། དེ་འདུག་དེ་དེ། ཁྲོམ་ཁ་དེ་བ། མི་མོ་ཊ་རྫིག་པོ་བཏང་མཁན་དེ་ཚོ་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག། ཨ་ལས། མོ་ཊ་རྫིག་པོ་བཏང་མཁན་དེ་ཡང་ཁྱེད་རང་རྡུང་ག་ལས་བྱུང་ངས། མ་རེད། འོ་ན། ངས་ཉོ་ཐུབ་ཀྱི་མི་འདུག། ཧ་ཧ་ཙི། ད་སྐུ་མཁྱེན་རྒན་ལགས། རྒན་ལགས་ཁྱེད་རང་གིས་ཁ་སང་མོ་ཊ་རྫིག་པོ་ཆེན་པོ་ཅིག་ཉོས་འདུག་ཨ་ནི། ཨ་ལས་འོ་རེད། ད་དེ་ཤག་ཡང་མོ་ཊ་རྫིག་པོ་ཆེན་པོ་དེ་བཏང་གི་མེད་ད། འོ་ཙི། མོ་ཊ་རྫིག་པོ་ཉོས་བྱས་མ་བཏང་ཡས་ག་རེ། སྣུམ་བླུག་ཐུབ་མི་འདུག་ད་དུང་དེ་ཟོ་ཏོ་ལ། ལ། སྤྱི་ཚོགས་ག་དུ་བ་མི་ཁ་ཤས། ནང་མི་ལ་རྣམ་འགྱུར་ངན་པ་རྐྱང་རྐྱང་བསྟན། ཨོ་ལེ། ཕྱི་ལོགས་མི་ལ་རྣམ་འགྱུར་ཡག་པོ་བསྟན་མཁན་དེ་ཚོ་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་ཨ་ལེ། བྱས་ན་ཁྱེད་རང་གིས་ནང་མི་ལ་རྣམ་འགྱུར་ངན་པ་ཅིག་བསྟན་གནང་མེད་པས། བསྟན་གི་མེད། ག་རེ་ཡིན་ན། ནང་མི་སྐོར་ཐུག་མི་འདུག་ཨ་ནི། ཐུག་གི་མི་འདུག་ལ། ཨོ། ག་འདྲས་ཟེར། དགོང་དག་ང་རང་འཁྱམ་ཕྱིན་ལོག་ཡས་ཕྱི་ཐག་ཆོད་ཁོ་ཚོ་ཉལ་ཚར། ཨོ། ཞོགས་ཀས་ང་རང་ལངས་ཡས་ཕྱི་ཐག་ཆོད་ཁོ་ཚོ་ལས་ཀ་ཕྱིན་ཐུག་གི་མི་འདུག་ད་དུང་དེ་ད་དུང་དེ། བཟའ་ཚང་ཁ་ཤས། ཨོ། བཟའ་ཚང་ཁ་ཤས་ཉིན་ལྟར་ཞིག་ཁ་རྩོད་རྒྱག་མཁན་དེ་ཚོ་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་ཨ་ལེ། ཁྱེད་རང་གིས་ཨ་ཅེ་དང་ཁ་རྩོད་ཅིག་རྒྱག་མེད་པས། ཅི་ཡང་རྒྱག་གི་མེད། ཨོ་ག་རེ། ཁ་ཁ་བྱས་ཚར། ཙི། ད་ལས་རྒྱས་ཟི་ད་ད། རྒན་ལགས་ཁོང་མི་ཚོ་གཅིག་བྱས་ཤག་གཉིས་བྱས་ཤག་དེ་དེ་དེ། ལབ་ལོག་བཏང་ཚར་སོང་ང་མི་ལ། མིའི་རྒྱབ་ལ་ལབ་ལོག་གཏོང་མཁན་ཚོ་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་མི་ལ་ལབ་ལོག་གཏོང་རྒྱུ་ཡོད་མ་རེད་ཨ་ནི། རེད་ཨ་ནི། ཁོ་བཀྲ་ཤིས་གོ་མེད་པས། ཨོ། ཁོ་ཀྲེམ་གྱི་རྒྱག་ཡོད་རེད་ཡ། ཀྲེམ་གྱི་ག་འདྲས་འདུག་གས། དེ་ཁོས་ཐ་མག་ཅིག་བཏང་། ཨོ། སྤོ་སྤོ་ནང་ནས་མེ་པག་པག་པ་བཏོན་ཅིག་འཐེན་གྱི་རེད་ཁོས། ཁོ་ཟླ་བ་མེད་པས། ཨོ། ཟླ་བའི་ཨ་ཅེ་མདོག་ཉེས་པོ་ཞེ་པོ་ཅིག་ཡོད་རེད་ས། མདོག་ཉེས་པོ་ག་འདྲས་ཡོད་རེད་པས། དེ། ཤེལ་སྒོ་བལྟས་བྱས་སོ་སོ་སྐྱུག་པ་ཤོར་གྱི་ཡོད་རེད་ས། ལྷན་རྒྱས་གཟིགས་ལ་ད། རྒན་ལགས་ཁོང་གིས་མི་ཚོའི་བྱེད་སྟངས་འདི་མཐོང་འདུག་མི་འདུག་ཕ་གི་མཐོང་འདུག་མི་འདུག་འོ་དེ་མི་ལ་ཡ་རང་སྐྱོན་ཁོག་མ་གང་བས་གཞན་སྐྱོན་ཟ་རུ་གང་ཆགས་ས། ཨ་ཙི་ད། ད་ཁོག་མ་དང་ཟ་རུ་ཟེར་མ་ལབ་ད་ཨ་ནི་དེ་ཆོག་ག་རེ་ད་དེ། ཁོག་མ་ཟེར་ག་རེ། ཁོག་མ་ཟེར་ན་ཐུག་པ་བསྐོལ་ཡག་གི་སྣོད་ཆས་དེ་ཧ་གོ་མེད་པ་འདྲ། ཧ་གོ་གི་ཡོད། ཐུག་པ་བླུག་བསྐོལ་ཡག་གི་སྣོད་ཆས་རེད་ཨ་ནི། རེད་དེ་ཧ་མ་གོ་ཉན་ཟ་རུ་ཟེར་ག་རེ། ཧ་ཙི་ཟ་རུ་ཟེར་ན་ཐུག་པ་བླུག་ཡག་གི་སྐྱོ་དེ། བོད་ཀྱི་སྲོལ་རྒྱུན་ཐ་སྙད་དེ་ཚོ་ཧ་གོ་གི་མི་འདུག་ག་མ་ཤེས་ཤེས་མདོག་དེ། མི་མ་ཤེས་ཤེས་མདོག་བྱེད་མཁན་ཚོ་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་ངས་དེ་མ་ཤེས་ཤེས་མདོག་མ་རེད་ད། རེད་ནི། མི་ཁ་ཤས་ཀྱིས་ཡང་སོ་སོས་ག་གེ་མ་ཤེས་པ་མིས་བྱས་པའི་ལས་ཀ་དེ་འགྲིག་ཤག་ཡིན་ན་ཅེས་ནོར་ཤག་ཡིན་ན་ཅེས་འོ་གདེང་འཇོག་བྱེད་མཁན་དེ་ཚོ་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་དེ་ལྟར་རེད་ནི། སོ་སོས་ག་གེ་མ་ཤེས་པ་མི་ལ་ཡ་ག་འཇུ་མ་འཇུ་གདེང་འཇོག་བྱེད་མཁན་ག་པར་ཡོད་རེད་ནི། རེད་ནི་དེ། ང་དགོད་བྲོའི་གཏམ་གླེང་ཤེས་མཁན་ཅིག་རེད། འོ་རེད། ངས་བོད་ཀྱི་ལྷ་མོའི་འཁྲབ་གཞུང་འདི་ཡག་པོ་འདུག་མི་འདུག་ཟེར་གདེང་འཇོག་བྱས་ན་འགྲིག་གི་རེད་པས། རྩ་བ་ནས་འགྲིག་གི་མ་རེད། རེད། མ་གཞི་ལྷ་མོ་ཆོ་སུ་ཡོད་མ་རེད། ལྷ་མོ་ཆོ་ཡོད་མ་རེད་ག་ཚོད་རེད། ཨོ། རྦད་དེ་དུས་རབས་ཀྱི་རྗེས་སུ་ལུས་བསྡད་ཡོད་རེད་ད། ཡ་དུས་རབས་ཀྱི་རྗེས་སུ་ག་འདྲས་ལུས་འདུག་གས། དེ། ཉིན་མོ་གཉིས་ཀ་ཏང་ག་ཅིག་ག་ཏང་ག་ཅིག་ག་ཧ་ལ་སེ་ག་གཅིག་བྱས་ཤག་གཉིས་བྱས་ཤག་གསུམ་བྱས་ཤག་མི་རིགས་གཞན་དག་སུས་ཧ་གོ་གི་རེད་ད། ད་འོ་ན་ག་འདྲས་བྱེད་དགོས་རེད་པས་ནི། དེ། སྐད་སྣ་མིན་སྣ་ཚོགས་སྤྲད་བྱས་བཏང་དགོས་རེད། སྐད་སྣ་མིན་སྣ་ཚོགས་སྤྲད་བྱས། ཨོ། ག་འདྲས་ཟེར། ཁྱེད་རང་ཟེར་ཨ། ཧ་ལ་སེ་ག་ཚེ་རིང་བདུད་བཞི་ག་གཙང་མ་གཅིག་ག་བླ་མ་ལྟ་ན་སྡུག་པ་ག་ཐོན་ནས་ག་རྐྱང་ང་། ལས་ཀྱི་སི་ཨན་ད་ཆེན་ད་ག་མན། དུང་ཆེན་ག་ཐང་སྟོང་ག་རྒྱལ་པོ་ག་ཁྲོང་ཐོག་ལ་ཨ་ཅེ་ག་ལྷ་མོ། སྟོད་པ་ག་བླ་མ་ཅིན་ཏན་གི་ཐ་ཆ་ཐེའུ་ཡེ་ཏོ་ཞིང་བུ་ག་ཞིང་མ། ཧ་ལ་སི་ག་བླ་མ་ཆུང་མ་ཏ་ར་ཏུ་ག་ན་མ་ཐོན་ནས་ག་རྐྱང་ང་། ཤ་མེ་ག་ཡའུ་ཆིན་ག་འགྲོ་བ་ག་བཟང་མོ། ཧ་ཐ་ད་ཧྥ་ཙར་མ་ཙར་ཨི་ཅི་ད་ཐའི་ཤ་ཁི་པོ། ཏང་ཏང་ཏང་། 听我说吧，哦耶！ འོ་དེ་མ་ཤེས་ཤེས་མདོག་རེད་ད། ལྷ་མོ་ནི་ཀྲུང་ཧྭ་རིག་གནས་བང་མཛོད་ནང་གི་རྩ་ཆེའི་ནོར་བུ་ཞིག་རེད་ལ། འཛམ་གླིང་མངོན་མིན་རིག་གནས་ཤུལ་བཞག་གི་གྲས་ཤིག་རེད། ཁྱེད་རང་དེ་འདྲས་གནང་བྱས་ལྷ་མོའི་དམིགས་བསལ་གྱི་ཁྱད་ཆོས་དང་རིན་ཐང་དེ་ཚོ་མེད་པ་བཟོས་གནང་མཁན་ཡིན་པས་ལ། ཨ་ཙི། ངས་བསྒྱུར་བཅོས་བྱེད་ཀྱི་བུ་གུར་ད་ནི། ཧ་ཙི་མ་གཞི་སྲོལ་རྒྱུན་རིག་གནས་བསྒྱུར་བཅོས་བྱས་བྱས་འཕེལ་རྒྱས་གཏང་དགོས་རེད། ཡིན་ནའི་ལས་ལུགས་དང་མཐུན་པ་དགོས་རེད་ད། ཨ་ཙི་ད་གང་ལྟར་མཐོང་མ་ཐུབ་དེ་ཚོ་ཆོག་ཏུ་འདུག་ཨ་ནི། ཡ། ད་དུང་ག་རེ་འདུག་དེ། དཔེར་ན། ཨོ། ཤིང་བཅད་བྱས་ཤོག་གུ་བཟོས། ཤོག་གུའི་ཀ་དེ་ཤིང་ནགས་ལ་བདག་གཅེས་བྱེད་དགོས་ཟེར་ག་ས་ག་ལ་སྦྱར་མཁན་འདི་ཚོ་བྱས། ཨ་མ་ལགས་ཀྱིས་དཀའ་ལས་རྒྱབ་སྐྱོར་དངུལ་དེ་གའི་གཏོར་བྱས་KTVནང་ལོགས་ལ་ཡུམ་གྱི་བྱམས་སྐྱོང་བཏང་བསྡད་མཁན་འདི་ཚོ་བྱས། དགའ་པོ་རེད། ཁྱོ་ག་ཚོས་གནང་མི་འདུག་བསམ་སོ་སོ་ཉིན་གང་ཉལ་བསྡད་མཁན་ཨ་ཅེ་འདི་ཚོ་བྱས། འོ་དེ་འདྲ་ཡོད་རེད་ད། ལྷ་སའི་ཁྲོམ་ལ་ཉིན་གང་སྐོར་ར་རྒྱབ་སྤུ་གུའི་རྔན་པ་དེ་ཤང་གི་ཚོགས་ཁང་ནས་ཉོ་མཁན་པ་ཕ་དེ་ཚོ་བྱས། བུ་མོས་ཐ་མག་འཐེན་བུས་སྨན་མོ་སྦྱར་བུ་མོ་སྟོབས་ཆེ་རུ་ཕྱིན་བུ་སྐད་ཕར་ཕྱིན། ད་ག་རེ་བྱེད་དགོས་རེད་ད། ད་དུང་ཁ་ལག་ཟ་དུས་མེད་པས། ཨོ་མི་ཁ་ཤས། རྒན་དོ་དྲ་ལགས། ལོ། ང་ཡ་མཐོང་མ་འདོད་ཚ་ཤོས་ཀྱི་མི་གཅིག་ཡོད་ད། ཨ་ལས་སུ་རེད་པས། ཁྱེད་རང་། ང་མཐོང་འདུག་མི་འདུག་ག་ཟེར་གི་རེད། ཁྱེད་རང་གིས་མི་ཚོའི་བྱེད་སྟངས་འདི་མཐོང་འདུག་མི་འདུག་ཕ་གི་མཐོང་འདུག་མི་འདུག་མཐོང་མ་འདོད་པ་ཚང་མ་ཁྱེད་རང་གིས་གནང་གི་འདུག་ག་གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས་གསུངས་མི་འདུག་གས། མ་གཞི་ནས་མི་ལ་ཡང་རེ་བ་བཏོན་པ་ནང་བཞིན་སོ་སོས་གནང་ཐུབ་དགོས་རེད་ད། ཨ་ཙི་མི་རེད། དེ་མི་ཚང་མས་ཨེ་འདྲ་བྱེད་ཀྱི་འདུག་ག་རེད། མི་གཡུག་བཞག་ན། སྔོན་ལ་ཡང་སོ་སོའི་སྐྱོན་དེ་སོ་སོས་མཐོང་བ་གནང་ད། མཁྱེན་སོང་བས། དེ་ནི་མཐོང་དུས་རུ་ཏོག་ཙམ་ཕྱིན་སོང་ཡ། ད་བྱས་ན་བསྒྱུར་བཅོས་གནང་གི་རེད་བ། ད་གང་ཐུབ་ཅི་ཐུབ་ཞུས་བཞག་ནི། དངོས་གནས་རེད་བ། དངོས་གནས། ཡོང་ང་། ངས་ཁྱེད་རང་ལ་ཡ་བྱ་དགའ་སྤྲད། བྱ་དགའ་ལ། ཨོ། ཨ་ཙི་ཐུགས་རྗེ་གནང་། དེ། རེད་རེད། ག་རེ་བྱ་ག་དེ་ང་རེད། དེ་ག་རེད་པ་འདི། རེད་ནི། ལྷན་རྒྱས་ཚོ། ང་ཚོ་ཚང་མས་རང་བསྡད་སར་མི་བཞག་མི་བསྡད་སར་རང་བཞག་ནས། མཐོང་འདོད་པའི་ལས་ཀ་མང་ཙམ་གནང་ཤོག་ཨ།